རྒན་ཁྱེད་རང་ཚོ་ཐུགས་སྣང་ཞེ་དྲག་ཡོད་ཀྱི་མ་རེད། ང་ད་འདི་གའི་མཚམས་པ་ངོ་ཤེས་པ་ཞེ་པོ་ཡོད་རེད། དགེ་བཤེས་དེ་ནས་ཆོས་ཐོག་གོ་དེ་ནས་ཡི་གེ་ལ་བྱ་བྲལ་ཕེབས་བསྡད་ཀྱི་མང་པོ་ཡོད་རེད། གདན་ས་ཁག་ནས་ལོ་ཆུང་ཆུང་དེ་འདྲ་མཚམས་མཚམས་ང་ཚོ་ཐུག་གི་ཡོད་རེད། ངས་ཁོང་ཚོ་ལ་ད་སྟོང་ཉིད་རྟོགས་ཚུགས་ས་རེད་པས་ཟེར་ན། ངས་སྟོང་ཉིད་ད་རྟོགས་མ་ད་ཐེ་ཚོམ་གང་ཡང་མི་འདུག་ཟེར་གྱི་འདུག་ད། དཀོན་མཆོག་གསུམ་དེ་འདྲས་འདུག་ད། ཨ་ནི་ང་ཚོ་དེ་དགེ་བཤེས་ཆོས་ཐོག་གོ་གི་ཁ་ཅིག་ཨ་ནི་ཤེས་རབ་སྙིང་པོ་འདོན། ཨ་ནི་སྟོང་ཉིད་སྒོམ་གྱི་འདུག་བ། ད་སྒོམ་རྒྱག་གི་འདུག་བ། དེ་དུས་དཔེ་འདུ་ཁང་ནང་གི་གང་ག་དཔེ་དེ་དཔེ་སྟོང་སང་སང་དཔེ་སྟོང་པ་སྟོང་རྐྱང་ཆགས་ནས་དཔེ་ཞེ་པོ་ཞེད་ཀྱི་འདུག་ད་དེ་འདྲ་འདུག་ད་མི་རིགས་དངོས་གནས་སྐྱེས་བུ་དམ་པ་ས་ཕྱོགས་གང་ན་ཡོད་མི་ཤེས་ཟེར། དངོས་གནས་རང་དེ་ཡིན་ཙང་ང་རང་ཚོ་ཡི་གེ་ཤེས་རབ་སྙིང་པོ་འདོན་ཚར་བའི་རྗེས་ལ་ལག་པ་འདུག་སེ་བྱེད་ཀྱི་འདུག་བ། འོ་ནས་འོ་དེ་གི་གད་སྙིགས་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད། དོན་དག་རྟེན་འབྱུང་གི་བསམ་བློ་གཏོང་ཡ་ཡིན་ས་རེད། ཡང་ཅིག་ཕོར་པ་ཕྱིས་ཙི་ཕྱིས་ཙི་བྱས་དེ་ཡང་རྟེན་འབྱུང་གི་བསམ་བློ་གཏོང་ཡ་ཡིན་ས་རེད། སྟོང་ཉིད་བསམ་བློ་བཏང་། རྗེ་བཙུན་ཤེས་རབ་སེང་གེས་སྟོང་ཉིད་བསྟོད་ཡ་དེ། ད་ལྟ་རྗེ་རིན་པོ་ཆེ་ཡི་གེ་རྩ་ཤེ་ཊཱིཀ་ཆེན་གསུང་ས་བོད་ཀྱི་ཨ་ནི་སེ་ར་གི་དེ་རི་སྒང་དེ་ཡར་ཙི་འགྲོ་དགོས་རེད། དེ་སྒང་ལ་ཡར་རྩ་ཤེ་ཊཱིཀ་ཆེན་གསུང་ས་ཞིག་ཡོད་རེད། དེ་ལ་ཡར་དེ་ནས་རྩ་ཤེ་ཊཱིཀ་ཆེན་སོགས་པ་ཚོ་ཁྲིད་དུས་ཨ་ནི་རྗེ་བཙུན་ཤེས་རབ་སེང་གེས་སྟོང་ཉིད་དཔེ་ཅིག་རྟོགས་ནས་དཔེ་དེ་དཔེ་སྟོང་སང་ཆགས་བྱས། དེ་ནས་དཔེ་དེ་མར་རི་ཁྲོད་བྱས་བྱས་སྟོང་སང་དེ་ཕྱིན་བྱས་ཨ་ནི་སྟོང་ཁ་ལ་འདུག་འཇུས་བྱས། ཨ་ནི་དེ་དུས་ཐ་སྙད་དུ་ཡོད་ཚུལ་དེ་ཨ་ནི་བློ་ལ་འཆར་བ་ཡིན་ཟེར་ཏེ་རྣམ་ཐར་ལ་ཡོང་འདུག་བ། ད་དེ་གིས་ཨ་ནི་ཆུ་གོམས་གཤིས་དེ་མར་མར་འཇགས་བྱས། ཨ་ནི་ཕོར་པ་ཕྱིས་དག་རྒྱག་འདྲ་བོ། ཨ་ནི་ཅིག་འདུག་འདུག་འདུག་འོག་ནས་གད་སྙིགས་ཆགས་ཡ་འདྲ་བོ་དེ་ཚོ་གང་ག་རྟེན་འབྱུང་བསམ་བློ་གཏོང་ཡ་རེད་ཟེར་གྱི་འདུག་བ། ཨ་ནི་ཕོར་པ་སྟོང་པ་ལ་ཇ་ཕུལ་ཡ་དེ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་ཡ་རེད་ཟེར་ཡ་འདྲ་བོ། ཨ་ནི་དཔེར་ན་ང་ཚོ་སྤོས་སྐོར་ལ་ཡར་འགྲོ་དུས་གཅིག་ནས་ཡར་འགྲོ་གཅིག་ནས་མར་ཡོང་ཡ་དེ་ཨ་ནི་ལུང་དོན་ལུང་འཇོག་གི་ཨ་ནི་དགའ་བཞི་རེད་ཟེར་ཡ་འདྲ་བོ། ཨ་ནི་ཕྱག་དེབ་དེ་ཚོ་ནས་གཅིག་ཁ་ཡར་ལོག་གཅིག་ཁ་མར་ལོག་བྱས་བྱེད་ཡ་དེ་ཡང་ཨ་ནི་ལུང་དོན་ལུང་འཇོག་དགའ་བཞི། ད་དེ་འདྲའི་གི་དམིགས་རྣམ་སྐྱོང་ཡ་དང་ད་ཞོར་དེ་གསུང་ཡ་འདུག་བ། ད་དེ་ཚོ་གང་ག་དཔེ་ཉམས་ལེན་རྐྱང་རྐྱང་རེད་འདུག་བ། ད་དེ་ཡིན་ཙང་ད་དེ་འདྲའི་གི་དགེ་བཤེས་སྤུས་དག་དེ་འདྲའི་ཡོད་རེད་ད། ཡི་གེ་ལ་འདི་ཤར་ཁུམ་བུའི་གཡས་གཡོན་དང་། ཨ་ནི་དགུ་རོང་དང་། ཨ་ནི་ད་ལྟ་ཡི་གེ་ད་ལྟ་ག་རེ་ཟེར་ཡི་གེ་ལ་ཁུ་ནུ་གི་སྦུག་ཏུ་བ་ལ་ཡ་ཀུ་ཤུ་མང་པོ་འདུག་བ། ཨ་ནི་ཀུ་ཤུ་བཀྲུང་ས་གི་ཁང་པ་དེ་འདྲ་འདུག་བ། འོ་དེ་འདྲ་ལ་ཡ་ཁང་པ་གཡར་བྱས་བསྡད་བསྡད་ཀྱི་དགེ་བཤེས་སྤུས་དག་དེ་འདྲ་ཡོད་རེད་ད། དངོས་གནས་དྲང་གནས་ཡག་པོ་ཞེ་པོ་རེད། ཆོས་ཐོག་སྒོ་ཁའི་ནང་ལོགས་ལ་ཚོགས་ཁོ་རང་ནང་ལོགས་ལ་དེ་འདྲ་གི་སྣང་བ་ཤར་གི་འདུག་ཨ་ནི་ཅིག་མཚམས་མཚམས་ཤར་ལ་ཡོང་བྱས། བྱང་ཆུབ་སེམས་དཔའི་སྐོར་ལ་བྱང་ཆུབ་ཀྱི་སེམས་ལ་ཅིག་སྐད་ཆ་བཤད་འོང་དུས་རྦད་དེ་མིག་ཆུ་ཞིག་ཤོར་ནས་རྦད་དེ་འདར་གི་དེ་འདྲ་ཁ་ཤས་ཁ་ཤས་ཐུག་སོང་ང་ལ། དངོས་གནས་དགེ་བཤེས་ནང་ལོགས་ལ་ད་ཉམས་ལེན་པ་ཞེ་པོ་དེ་འདྲ་འདུག་ཡ། ད་དེ་ཚོ་དཔེ་མི་དཀྱིལ་ལ་ཐོན་གི་མ་རེད་བ། ཁུག་ཀྱོག་བསྡད་བསྡད་ཀྱི་རེད་བ། ད་ཐོན་ཡོང་མཁན་དེ་ཨ་ནི་ཐེག་གཉིས་གོ་འཕང་ཐོབ་ཟེར་གྱི་འདུག་བ། ཐེག་གཉིས་གོ་འཕང་ཐོབ། བཅུད་ལྡན་སྐུ་གཉིས་མེད་མགོ་བོ་དམའ་ན་ཡང་། རྟེན་གྱི་སྐྱིད་སྡུག་འདྲ་འདྲ་མིན་ནོ་ཨང་། ད་ཐེག་གཉིས་དེ་ཚོ་དཔེ་ཞིང་ཁའི་མཐའ་ལ་གཅིག་གིས་ཨ་ནི་མགོ་ལ་ཡ་སྙེ་མ་འབྲུ་གཉིས་གསུམ་མ་གཏོགས་དེ་སྐད་རེ་ཧི་ཟེར་གྱི་འདུག་ད་འབྲུ་དཔེ་རྡོག་རྡོག་བཏགས་དེ་གི་ཚོ་འགུལ་སྐྱོད་རྒྱག་གི་མི་འདུག་འདུག་བསྡད་ཀྱི་འདུག་ལྷག་པའི་འབྲུ་ཅིག་ཅིག་འགུལ་རྒྱག་གི་མི་འདུག་ཡིན་ཙང་ཐེག་གཉིས་འདུག་པས། དེ་ནང་བཞིན་ད་ང་ཚོ་ཉམས་ལེན་བྱེད་མཁན་མེད་ཀི་རྟོག་གེ་བ་ངའི་བཟོ་འདྲ་དེ་ཚོ་ཨ་ནི་ཐེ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 ་ར་དེ་མི་སྐྱེ་དོན་དེ་བ་ར། དངོས་གནས་དྲང་གནས་ཀྱི་ཉམས་ལེན་པ་དེ་ཚོ་དེ་ཏན་ཏན་འདུག་ད། དངོས་གནས་དྲང་གནས་བྱ་བྲལ་མ་འགྲོ་ཟེར་ནས་བྱ་བྲལ་འགྲོ་ནས་ཤོར་འགྲོ་གི་དེ་འདྲ་འདུག་ག་ད་ལོ་ཆེན་པོ་རེད། ད་མ་འགྲོ། ད་དཀའ་ལས་རྒྱབ་ཐུབ་ཀྱི་མ་རེད། ཤོར་ནས་འགྲོ་འགྲོ་གི་འདུག་བ་ད། ད་ཡི་གེ་སེ་ར་ལ་དགེ་བཤེས་གཅིག་ཡོད། ཕྱག་འབུམ་དེ་32འཚལ་གྱི་ཡིན། ང་སྔ་མ་ང་ཚ་གཅིག་ལ་ཐུག་ག་ལས། 25འཚལ་ས་ཡིན་ས་འབུམ་25། ད་ཡི་གེ་གཅིག་དགའ་ལྡན་འབྲས་སྤུངས་ཡིན་ན་དགའ་ལྡན་ནས་དགེ་བཤེས་གཅིག་ཡོད། འོ། ཁོང་རྡོ་རྗེ་གདན་ལ་ཡང་ཕྱག་འཚལ་འདི་བཏང་གི་ཡིན་སོང་ཕྱག་32། དེ་ནས་དེའི་རྗེས་ལ་ཡང་སྒྲོལ་མ་21གི་སྒྲོལ་མ་འབུམ་སྡེ་ཚར་21གཏོང་གི་ཡིན་ཟེར་གྱི་འདུག་དེ་ཚོའི་གྲས་དེ་ཤར་སླེབས་འོང་དུས་ཕྱག་འཚལ་འདུག་དུས་པའི་མིག་ཆུ་ཤོར་ནས་པའི་ལག་པ་འདར་ནས། སོ་སོ་དེ་དངོས་གནས་པའི་ངོ་རེ་ཚ་གི་འདུག་ད། ད་ཕྱག་འཚལ་གྱི་དེ་ནི་རྟོགས་པ་དེ་འདྲའི་སྐྱེས་ཚར་རེད། དངོས་གནས་ཅིག་བཤེས་གཉེན་བསྟེན་ཚུལ་དང་། ཨ་ནི་ལས་འབྲས་བསམ་བློ་ཞིག་བཏང་འོང་དུས་ལུས་ཀྱི་བ་སྤུ་དངོས་གནས་གཡོ་གི་འདུག་བ། མིག་ཆུ་རྦད་དེ་ཐབ་ཐབ་ཐབ་ཟ་གི་འདུག་བ། ཕྱག་འཚལ་སའི་ཡུལ་དེ་ནི་སྐམ་པོ་སྐམ་རྐྱང་རེད། ཡིན་ཙང་ངོ་ཚ་རེད་འདུག་བ་ད། ཡིན་ཙང་དངོས་གནས་དགེ་བཤེས་རྣམས་ལ་ཉམས་ལེན་དང་དངོས་གནས་མཚན་ལྡན་ཞེ་པོ་དེ་འདྲ་རྟོགས་པ་རྒྱུད་ལ་སྐྱེས་དེ་ག་དེ་རེད་མཐོང་ཡ་འདུག་ད། ད་དེ་ཚོ་ང་ཡོད་ཟེར་གི་མ་རེད་བ་ད། ད་ང་ཁོང་ཚོ་དང་ཏིག་ཏིག་ཏིག་ཆོས་གྲོགས་ཆགས་བསྡད་ཡོད་པ་ཡིན་ཙང་ནང་ཚ་གི་ཤེས་ཀྱི་འདུག་བ། ཡིན་ཙང་ང་ཚོ་མིག་ལྟོས་ཡ་ཚ་བྱེད་ས་འདུག་ད། ད་དེ་ཚོའི་གྲས་དེ་ཨ་ནི་མངོན་གསལ་ཞེ་དྲག་མེད་པ་རེད་ཟེར། ཨ་ནི་ཉམས་ལེན་པ་ཡོད་མཁན་ ད་ཉམས་ལེན་བྱེད་མཁན་ཞེ་དྲག་མི་འདུག་བསམ་བསམ་གྱི་སྣང་བ་ཤར་འགྲོ་བྱེད་ཀྱི་འདུག་བ། ཁོ་ཉམས་ལེན་བྱེད་མཁན་ཁུག་ཀྱོག་བསྡད་ཀྱི་འདུག་བ། ཨ་ནི་དགེ་བཤེས་ཁ་ཅིག་དཔེ་བྱ་བྲལ་འགྲོ་གི་ཡིན་ཟེར་གི། ལོ་ཡང་50་ལས་དེ་གི་བྱ་བྲལ་འགྲོ་གི་ཡིན་ཟེར་གི་དེ་འདྲའི་ཨུ་ཚུགས་རྒྱག་གི་འདུག་བ། ད་ཁྱོན་ནས་མ་འགྲོ། ད་ཨར་ཐིང་གི་མ་རེད། བྱ་བྲལ་འགྲོ་གི་དེ་ལོ་30་ཡས་མས་ལ་ཅིག་འགྲོ་དགོས་རེད་མ་གཏོགས་ཅིག་གི་ལོ་ཡ་50་ཡར་བརྒལ་ན་ད་གཟུགས་པོ་འཁྱོག་གི་མ་རེད། ད་འགྲོ་གི་ཡིན་ཟེར་ཤོར་ཤོར་རེད་འདུག་བ། ད་དེ་ཚོ་ལ་ག་རེ་ལབ་དགོས་རེད། ད་ཁྱོད་རང་དེ་མ་བྱེད། ཁྱོད་རང་ཚོ་ཕ་གིར་ཅིག་དགོན་པ་གྲྭ་ཚང་མཚམས་ཁང་འདུག་བ། ད་མཚམས་ཁང་དེ་ལ་ཕར་འགྲོ་དུས་བྱ་བྲལ་འགྲོ་གི་ཡོད། ད་བྱ་བྲལ་ཟེར་ན་མ་ཟེར་ན་སེམས་ཀྱི་བྱ་བ་བྲལ་དགོས་རེད། ལུས་འདུ་འཛི་གིས་དབེན་པ་ཡིན་ན་ཡང་སེམས་འདུ་འཛི་གིས་མ་ཡིན་ན་བྱ་ཅི་ཡོད་མ་རེད། ཁྱོད་རང་ཅ་ལག་དེ་ཕར་ཤ་དེ་ཕར་གཙང་མ་བཟོས། ཤ་དེ་ཁམས་ཚན་ཕར་སྤྲད། མཐའ་མ་དེ་ཤ་སྒོ་བརྒྱབ་བྱས་འགྲོ་འོང་དུས་ནི་ང་བྱ་བྲལ་འགྲོ་གི་ཡོད་བསམ་བྱས་དམིགས་པ་བྱས་བྱས་ཨ་ནི་ཕ་གིའི་གྲྭ་ཚང་མཚམས་ཁང་ནང་རྒྱུགས། ཁྱོད་རང་མི་ཚེ་ཁོ་རང་མཚམས་ཁང་དེ་ནང་བསྡད། བྱ་བྲལ་བ་རེད། ཁྱོད་རང་རྒན་འཁོགས་ཆགས་ན་ཚ་ན་སོང་ནས་སྨན་ཁང་ལ་དགོན་པས་ཁྲིད་ཀྱི་རེད། གཡོག་རྒྱུག་མཁན་ནི་དགོན་པས་མཚམས་ཁང་ནང་མཚམས་གཡོག་བཞག་གི་རེད། ཁྱོད་རང་གཟུགས་པོ་དེ་དཀའ་ངལ་ཡོད་གི་མ་རེད། ཉམས་ལེན་དེ་བྱེད་ཐུབ་ཀྱི་རེད་ཁྱེད་རང་། འོ་དེ་འདྲའི་དགེ་བཤེས་ཁ་ཤས་ཅིག་ཡོད། དེ་ཚོ་ང་ཚོ་ཁ་མིག་ཡར་ལྟ་བྱེད་ས་རེད། དངོས་གནས་དྲང་གནས་པས། དང་པོ་ཐོས་པ་རྒྱ་ཆེ་མང་དུ་བཙལ། བར་དུ་གཞུང་དོན་ཐམས་ཅད་གདམས་པར་ཤར། ཐ་མ་གཉིས་འཛིན་ཀུན་ཏུ་ཉམས་སུ་བླངས། ད་རྗེ་རིན་པོ་ཆེ་གི་རྣམ་ཐར་ནང་བཞིན་བྱེད་ཀྱི་དགེ་བཤེས་དངོས་གནས་ད་མིག་གིས་མཐོང་རྒྱུ་ཡོད་ཀྱི་འདུག་ད། སྟོང་ཉིད་རྟོགས་ཚར་རེད་ཟེར་ཙང་། ད་སྟོང་ཉིད་ད་རྟོགས་ཚར་རེད། སྣང་མེད་རེད་ཞུ་བས། སྟོང་ཉིད་ད་རྟོགས་ཚར་དེ་འདྲ་ཞིག་འདུག་ད། ང་ནི་ཀུན་སྤྱོད་ཟ་ཧ་རེད་ལས་ཟེར། ང་ཚོ་སྐར་མ་གཅིག་སྟོང་ཉིད་བསམ་བློ་འཁོར་ཐུབ་མི་འདུག་ད་ག་ཞིག་རེད། ད་ག་ཞིག་རེད་ད། རྟོག་གེ་མགོ་མཁྲེགས་ཅན་ལ་ཐར་བ་མེད་ཟེར་དངོས་གནས་རེད་འདུག་ད། ཡང་ན་བླུན་པོ་དད་པ་བསྟེན་གསུངས་འདུག་བ། རྟོག་གེ་མགོ་མཁྲེགས་ཅན་ལ་ཐར་བ་མེད་ཟེར་གྱི་འདུག་བ། ད་རྟོག་གེ་མགོ་མཁྲེགས་ཅན་ངས་བཟོ་རེད་ཟེར་གྱི་ཡོད་རེད། ཡ་འོ་ད། ད་ཡིན་ཙང་ང་རང་ཚོ་བསྐྱེད་རིམ་སྒོམ་ས་གི་གནས་དེ་ད་གདན་ས་གྲྭ་ཚང་ལས་ལྷག་ག་ཅིག་ཡོད་མ་རེད། སོ་སོའི་དད་པ་དག་སྣང་གིས་ལྕོགས་པ་ཡིན་ན་ནི་ད་དེ་ནང་ལ་ཁ་འདོན་བྱེད་ཀྱི་ཡོད་རེད། སྒྲུབ་པ་ཉམས་ལེན་བྱེད་ཀྱི་སྐྱིད་པོ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡིན་ཙང་དེ་ཚོ་གི་གནས་བྱིན་གྱིས་བརླབས་བཞག་ཡོད་རེད། འོ་ད་སོ་སོའི་ཤག་ལ་ཡ་ཨ་ནི་བསྐྱེད་རིམ་སྒོམ་ན་གནས་ཡག་ཤོས་དེ་དགོན་པ་གྲྭ་ཚང་རེད། འོ་ད་དེ་བྱས་ད་གང་དུ་བསྒོམ་པའི་གནས་དེ་རེད། ད་ག་རེ་ཡིན་ན་མིན་ན་ང་རང་ཚོ་ཉམས་ལེན་བྱེད་དགོས་འདུག་ད། དཀོན་མཆོག་གསུམ་ཉམས་ལེན་མེད་ན་ད་བྱས་གཅིག་པོ་དེ་ད་ག་གེ་ཅིག་རེད་མི་འདུག་ད། འོ་ད་ཉམས་ལེན་མེད་མཁན་གྱི་ཨ་ནི་ཁ་ནས་བཤད་ཡ་དེ་ད་དཔེ་དོན་སྙིང་ཞེ་པོ་མཐོང་གི་འདུག་བ། ཞེས་གསུངས་པ་ལྟར། ང་ཚོའི་འཛིན་གྲྭ་གཅིག་པ་རྒན་དབང་རྒྱལ་བློ་གསལ་གླིང་། རྒྱུད་སྟོད་ཀྱི་བསྐྱེད་རིམ་པ་ཨ་ནི་མར་གདན་ས་ལ་དཔེ་ཆ་བལྟས་ནས་ཨ་ནི་དགེ་བཤེས་ལྷ་རམས་པ་བཏང་རྗེས། འོ་ད་ཡི་གེ་ཚེ་མཆོག་གླིང་ལ་ད་བོད་ཀྱི་ལོ་25 26་ཁྱོན་མཐོང་མྱོང་ཡོད་ཀྱི་མ་རེད། རྒན་དབང་རྒྱལ། ད་ག་ཟེ་མ་རེད་ད་ཉམས་ལེན། ཚེ་མཆོག་གླིང་བཞུགས་དུ་ཡོད་རེད། ཁྱོད་ཧ་གོ་ག་མ་ཁུག་ཀྱོག་ཀྱོག་ལ་ཤག་ཆུང་ཆུང་ཅེ་ན་ད་ལོ་20་རྩ་གྲངས་ཅིག་དེ་ན་འཛུལ་བསྡད་ཡོད་རེད། ད་མི་གའི་གཙུག་ལག་ཁང་ལ་གསུང་ཆོས་པའི་གལ་ཆེན་པོ་ཞེ་པོ་འདྲ་ཡིན་ན་མ་གཏོགས་རྒན་ཡོང་གི་མ་རེད། ད་དེ་འཛུལ་འཛུལ་བ་རེད། ཨོ་ཡ་ད་དེ་ཡིན་ད་དེ་ཡིན་ད་དེ་ཚོ་ཡིན་ནའི་དེ་ཚོ་དེ་ཚོ་གོ་ན་ཡག་པོ་འདུག་ཨ་ནི་ང་རང་ཚོ་གཅིག་གིས་གཅིག་གི་དད་པ་དག་སྣང་སླེབས་ཀྱི་འདུག་བ། སྤུ་གུ་ལ་མི་བསད་རྐྱང་རྐྱང་བཏང་བྱས། སྤུ་གུ་ལ་ཕ་མ་གིས་དཔེ་དེ་ཚད་ལས་འདས་པའི་གི་བརྩི་འཇོག་བྱས་བྱས། ཁ་ལག་དེ་ཚོ་དམིགས་བསལ་བཟོས་རེད་བ། ཉལ་ས་དེ་ཚོ་དམིགས་བསལ་བཟོས། སྤུ་གུ་ནོར་འཁྲུལ་ཤོར་བ་ཡིན་ནའི་ལམ་སང་བསམ་ཤེས་བྱས་གུ་ཡངས་བཏང་། ཁྱེད་རང་གི་ཁྱིམ་ཚང་ནང་ལ་སྤུ་གུ་དེ་བསད་དགོས་ཤོར་བ་རེད་དེ། མི་གཞན་པ་གི་མིག་ནང་ལ་བསད་དགོས་ཤོར་མ་རེད་ད། མི་གཞན་པས་དེ་མི་བསད་བཏང་གི་མ་རེད་ད། སྤྱི་ཚོགས་ནང་ལོགས་ལ། ཁོར་ཡུག་གཞན་པའི་ནང་ལ་དགེ་རྒན་གྱིས་མི་བསད་བཏང་གི་མ་རེད་ལ། གྲོགས་པོ་གིས་མི་བསད་བཏང་གི་མ་རེད། ཁྱེད་རང་ཁྱིམ་ཚང་ནང་ལ་ཕ་མས་མི་བསད་བཏང་བཏང་དེ་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོས་སྤུ་གུ་ལ་གུས་ཞབས་བྱས། ཚད་ལས་འདས་པའི་གི་བརྩི་འཇོག་ཅིག་བྱས། སོ་སོའི་ཕ་མ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་མ་བྱས་དགོས་དུས་ཙམ་པ་སྤུ་གུ་བསད་མཁན་དེ་ཁོར་ཡུག་དེའི་ནང་ལ་ཕ་མས་ག་རེ་བྱས་པ་དེ་ནང་བཞིན་ཆགས་ཡོང་དུས་ཙམ་པ། རྗེས་མ་སྤུ་གུ་དེ་ཚོས་གིས་ཁོ་རང་འཚར་ལོངས་བྱུང་བའི་གནས་སྐབས་སུ་རང་ཅག་སོ་སོའི་སྤུ་གུ་ལ་ལ་ལ་ཟེར་མཁན་ཅིག་ཆགས། ཕ་མ་ལ་སྣང་བ་གཏོང་གི་མ་རེད། རྒྱུ་འབྲས་ཟེར་དུས་འདི་འདྲས་ཅིག་སྐོར་ར་རྒྱག་གི་རེད། དེ་ཡིན་དུས་ང་ཚོས་སྐབས་རེ་སྐབས་རེ་སྤུ་གུ་ལ་ཐལ་དྲགས་པའི་གི་ནི་བརྩི་འཇོག་མ་བྱེད་པ་བྱས། བྱེད་དགོས་ཡག་གི་བརྩི་འཇོག་ག་རེ་བྱེད་ཟེར་ན། ཕ་མས་སོ་སོ་གསོས་པ་རེད། ཕ་མ་ལ་དཔེ་དངོས་གནས་དྲང་གནས་རྒས་ཡོང་གི་ཡོད་རེད་ད། ཕ་མ་རྒས་ག་རེ་ཡིན་ནའི་ལས་དཔེ་ཅིག་གི་འགྲོ་མ་བདེ་བ་རེད་བ། ཞལ་ལག་ཡིན་ནའི་མཆོད་མི་བདེ་བ་དེ་འདྲས་ཅིག་ཡོང་དུས་ཙམ་པ་དེ་ཚོ་ལ་བསམ་ཤེས་མང་ཙམ་བྱས། དེ་ཚོ་ལ་བརྩི་འཇོག་མང་ཙམ་བྱས་པ་ཡིན་ན། ཁྱེད་རང་རྗེས་མ་སྤུ་གུས་ཁྱེད་རང་ལ་དྲིན་ལན་གསབ་རོགས་བྱས་ན་བསམ་བློ་བཏང་དགོས་མ་རེད། ལས་ཁོ་རང་སྐོར་རྒྱབ་ཡོང་གི་རེད། ཏག་ཏག་སྤུ་གུས་བྱེད་ཀྱི་རེད། ད་སོ་སོས་རྦད་དེ་ཕ་མ་ལ་བརྩི་འཇོག་ཅི་ཡང་མ་བྱས་པ། ཕ་མ་ལ་གུས་ཞབས་མ་བྱས་པ། ཕ་མ་ལ་ཞབས་ཏོག་ཡག་པོ་མ་ཞུས་པ་བྱས། སྤུ་གུས་སོ་སོ་ཚུར་ཞེ་པོ་ཅིག་བྱས་ན་བསམ་བྱས་པ་ཡིན་ན། སྤུ་གུ་ལ་རྗེས་མ་དྲག་སྤུ་གུ་གི་འདི་ཆགས་འགྲོ་རེད། རྡོག་ཁྲེས་ཆགས། སྤུ་གུ་ཁྱེད་རང་ལས་ཁ་བྲལ། སྤུ་གུ་ཁྱེད་རང་ཁྲིད་ལ་དེ་དགའ་པོ་གཅིག་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་བརྩི་འཇོག་ཟེར་དེ་རྗེས་ལས་དཔེ་དེ་དཔེ་ཐབས་ལ་མཁས་པོ་ཅིག་བརྩི་འཇོག་མ་འདང་བ་ཡིན་ན་མ་འོངས་པ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། དེ་ཡིན་དུས་ངས་ཞུ་ཡས་དེ་ཡང་ནི་ཁྱེད་རང་ཚོས་ཀྱི་གནས་ཚུལ་ཆུང་ཆུང་རེད་མ་དགོངས། དེ་ཚོ་ཡང་རྗེས་མ་ཁྱེད་རང་མི་ཚེ་གཅིག་སྨྱོ་འགྲོ་ཡས་སེམས་མ་སྐྱིད་བཟོ་ཡས་རྒྱུ་ཅིག་ཆགས་ཡོང་གི་རེད། ཁྱེད་རང་གིས་སྤུ་གུ་ལ་ཚད་ལས་འདས་པ་ཅིག་བྱས། རྗེས་མ་ལོ་ཡར་ཡར་སླེབས་དུས་ཙམ་སྤུ་གུ་ཁྱེད་རང་མ་བྱེད་ད། ཁྱེད་རང་དཔེ་སེམས་ནང་ནས་ད་ངས་ཁོ་དེ་འདྲས་ཅིག་གསོ་སྐྱོང་བྱས་པ་ཡིན། ད་ཁོའི་བྱེད་སྟངས་ད་ག་རང་ལ་ང་དཔེ་སྐྱོ་མི་ལང་གི་ད་མི་ཁོ་ར་མཐོང་འདོད་མི་འདུག་ཅེས་མི་ཚེ་གང་ཙམ་མ་སྐྱིད་པ་བྱས་བསྡད་མཁན་མང་པོ་ཆགས་ཡོང་གི་རེད། དེ་ཡིན་དུས་རྒྱུན་ལྡན་གྱི་འཚོ་བའི་ནང་ལ་རེད་བ། ང་ཚོས་བརྩི་འཇོག་གནང་བ་ཡིན་ནའི་ལས་བརྩི་འཇོག་དེ་ཚད་དང་ལྡན་པ་བྱེད། དེ་བྱས་དེ་དཔེ་གལ་ཆེན་པོ། དེ་ངས་དེ་རིང་ཞུ་བའི་ནང་ལོགས་ནས་ཞུ་བའི་གལ་ཆེ་ཅིག་དེ་ཡིན། དེ་ངས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ངས་མང་པོ་མཐོང་ཡོང་གི་འདུག་ད་དེ་གཅིག་གི་སྤུ་གུ་ལ་ཚད་ལས་བརྒལ་བ་བྱས་ཏེ་སྤུ་གུ་རང་ཤི་ཚ་བ་ཆགས། མི་དང་མིའི་བར་ལ་བསྟུན་མཁས་བྱེད་མ་ཤེས་པ་ལམ་སང་གཅིག་གི་མ་དགའ་ཆགས་འགྲོ་མཁན། ཨ་ནི་ཁྱེད་རང་གིས་དམིགས་བསལ་བཏང་པ་ཡིན་ནའི་སློབ་གྲྭའི་ནང་ལ་དམིགས་བསལ་བཏང་གི་མི་འདུག་ཟེར་གི་འདུག་བ། དགེ་རྒན་གྱིས་རེད་བ། ཨ་ནི་གྲོགས་པོ་གིས་དམིགས་བསལ་བཏང་གི་མ་རེད་བ། ཁྱིམ་ཚང་ནང་ལོགས་ལ་ཕ་མ་གཉིས་ཀྱིས་སད་དགོས་ཤོག་རེད་དེ། སྤྱི་ཚོགས་སྒང་སླེབས་དུས་ཙམ་པ་སད་དགོས་ཤོག་ཟེར་མཁན་ཡོད་མ་རེད་བ། སྤུ་གུ་ཁ་ཤས་འདི་འདྲས་ལབ་གི་འདུག་ནང་ལ་སྡོད་དུས་ཙམ་པ་གཅིག་གིས་བཀྲ་ཤིས་ལགས་དོན་གྲུབ་ལགས་ཟེར་ལབ་རེད་བ། ད་ཁོ་ད་གར་མི་རྒྱུས་མེད་མཁན་གཅིག་གིས་བཀྲ་ཤིས་ཟེར་ལབ་ཡིན་ན་མ་དགོངས་བྱས་མ་སྐྱིད་པ་བྱེད་མཁན་དེ་འདྲས། ད་ཁོ་རང་ལགས་ཟེར་ལབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་དེ་ཚོ་ཡང་དཔེ་གལ་ཆེན་པོ་རེད། དེ་ཚོ་ལ་སྣང་ཆུང་རྩ་བ་ཉིད་ནས་གནང་ཉན་གི་མ་རེད། སློབ་གསོ་ཟེར་མཁན་དེ་འདྲས་ཅིག་གོ་རྟོགས་ཆགས་འགྲོ་བ་རེད། ད་ང་རང་ཚོའི་རྒྱུན་ལྡན་གྱི་རེད་བ། རྒན་བཀུར་གཞོན་སྐྱོང་ཟེར་མཁན་ད་ང་རང་ཚོའི་ཅིག་གི་ང་རང་ཚོའི་རྒྱལ་ཁབ་འདི་ལ་རེད་བ། ཅིག་རྒྱུན་ལྡན་ནས་གསུང་གི་འདུག་བ། ད་ཅིག་གི་ཐུན་མོང་མ་ཡིན་པའི་གི་ཡ་རབས་ཀྱི་རེད་བ། སྲོལ་རྒྱུན་གྱི་འདི་ཡིན། ང་ཚོ་སྤྱི་སྤྱོད་རླངས་འཁོར་ཅིག་ནང་ཞུགས་པ་ཡིན་ནའི་ལས་རྒན་བཀུར་གཞོན་སྐྱོང་བྱེད་ཤོག་ཟེར་རྒྱུན་དུ་གསུང་གི་འདུག་བ། དེ་ཡིན་དུས་གཞོན་པ་སྐྱོང་དུས་ཙམ་པ་གཞོན་པ་ལ་ཚད་ལས་འདས་པའི་བརྩི་འཇོག་བྱས་བྱས་མ་སྐྱོང་། དེ་ལས་རྒན་གོག་སྐྱོང་དགོས་པ་རེད། ད་རྒན་གོག་དཔེ་ཁྱར་ཁྱོར་རེད། ཞལ་ལག་ཡག་པོ་མཆོད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡག་པོ་ཅིག་དཔེ་བརྩི་འཇོག་བྱས་རེད་བ། དེ་འདྲས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་བློས་གཏོང་ལས་ཙི་ལས་ཙི་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་རེད་བ། ད་ཕར་ཚུར་ཅིག་གི་བློས་གཏོང་ལས་ཙི་མ་བྱས་པ་ཡིན་ན་ང་རང་ཚོ་གི་གྲུབ་འབྲས་དེ་ཐོབ་ཀྱི་ཡོད་མ་རེད་བ། དེ་ང་ཚོ་སེམས་ཁམས་ང་ཚོ་མི་དང་མིའི་བར་ལ་རྒྱུན་ལྡན་སོ་སོ་རྩ་བ་ཉིད་ནས་བློས་མ་བཏང་པ་ཡིན་ན། འགྲོ་སོང་ཅི་མ་བཏང་པ་ཡིན་ན་ལྷ་སྐུ་ཆེན་པོ་ཅིག་བཞེངས་ཐུབ་ཀྱི་མ་རེད་ཟེར། ང་རང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད་བ། རྒྱུན་ལྡན་མི་དང་མིའི་བར་ལ་གྲོགས་པོ་དང་གྲོགས་པོའི་བར་ལ་ཐ་ན་ཁ་ལག་ཅིག་ཟ་ག་ཕྱིན་པ་ཡིན་ནའི་ལས་ང་ཚོ་ལུང་པར་ལོས་ཟེར། ངས་སྦྱིན་བདག་བྱེད་ཀྱིན་ངས་སྦྱིན་བདག་བྱེད་ཀྱིན་ཟེར་བྱས་དེ་འདྲས་ཀྱི་ང་ང་ཤུ་ཤུ་བྱེད་མཁན་ཅིག་ཡོད་དུས་ཁ་ཅིག་གིས་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་ཡོད་མ་རེད་བ། དེ་དེ་རིང་དེ་འདྲས་ང་རང་ཚོ་རེད་བ། ཕྱི་རྒྱལ་ལུང་པ་འདྲ་ཅིག་ཡིན་ན་སོ་སོའི་འགྲོ་སོང་སོ་སོས་བཏང་ཡོང་གི་འདུག་བ། དེ་ཚོ་བསམ་བློ་ཅིག་བཏོན་དུས་དེ་ཡག་པོ་ཞེ་པོ་རེད་ཤག་བསམ་གྱི་འདུག་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། གྲོགས་པོ་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། ཟ་ཁང་ནང་ལ་ཁ་ལག་འདྲ་ཟ་ག་ཕྱིན་པ་ཡིན་ན་སོ་སོའི་འགྲོ་སོང་དེ་སོ་སོས་བཏང་པ་ཡིན་ན། མཉམ་དུ་རྒྱུན་རིང་པོ་འགྲོ་ཐུབ་ཀྱི་རེད་བ། ད་ཁ་ཅིག་གིས་ཕར་ཕྱོགས་དེ་རྐྱང་རྐྱང་བསྟན། སོ་སོའི་རྩ་བ་ཉིད་ནས་བློས་གཏོང་མ་བྱེད་པ་བྱས། དེ་འདྲའི་དྲན་གྱི་དུས་ཙམ་པ་གཞུག་གུ་ཕར་ཚུར་ནི་གྲོགས་པོ་ནང་ཚང་ཡིན་ནའི་རེད་བ། ཁྱིམ་ཚང་ཡིན་ནའི་རེད། གང་ཅིའི་ཐད་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་ང་རང་ཚོ་གི་བློས་གཏོང་ཟེར་མཁན་དེ་ཚོ་ལས་བློས་གཏོང་ཟེར་མཁན་དེ་སོ་སོ་སྲོག་བློས་གཏོང་ཟེར་གོ་མ་རེད་ད། རྒྱུན་ལྡན་གྱི་འཚོ་བའི་ནང་ལ་ང་རང་ཚོ་གི་ཅིག་གི་དགོས་པའི་ཕྱོགས་སུ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། ད་བཟའ་ཚང་བར་ལ་ཡིན་ནའི་རེད། དགའ་རོགས་བར་ལ་ཡིན་ནའི་རེད། སྐབས་རེ་སྐབས་རེ་སོ་སོ་གི་བློས་གཏོང་ལས་ཙི་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་ཕར་བློས་གཏོང་བྱས་ད་ཕར་ཕྱོགས་ཀྱི་ལས་ཙི་ལས་ཙི་བློས་གཏོང་བྱེད་སྲིད་ཀྱི་རེད། གལ་སྲིད་བློས་གཏོང་མ་བྱས་ནའི་འགལ་ཡོད་མ་རེད། སོ་སོའི་ངོས་ནས་ཕར་བསམ་པ་རྣམ་དག་ཅིག་བྱས་ད་དེ་ལ་དཔག་པའི་འབྲས་བུ་ཅིག་སྨིན་ཡོང་གི་རེད། དེ་ཡང་བློས་གཏོང་བྱེད་མ་ཤེས་པ་ཡིན་ན། ཨ་ནི་རྦད་དེ་སོ་སོ་གཅིག་པུ་པའི་དམ་ཡས་བསམ་བློ་བཏང་བསྡད་པ་ཡིན་ན་སེམས་ཁམས་ན་ཚ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲས་ཀྱི་ན་ཚ་ཆེ་དུས་ཙམ་པ་བློས་གཏོང་དེ་གི་ན་ཚ་དེ་གྲོལ་འགྲོ་གི་རེད་བ། དེ་ཡིན་དུས་དེ་ཚོ་དགོངས་པ་བཞེས་འགྲོ་གི་རེད། དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད། བསྟུན་མཁས་བྱེད་ཡ་དེ་ད་ང་ཚོ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་འགྲོ་བ་མི་ཟེར་མཁན་དེ་གི་ཁོར་ཡུག་དེའི་ནང་ལ་ད་ཅིག་འཚོ་བ་སྐྱེལ་བའི་གནས་སྐབས་སུ་ང་ཚོ་སྤྱིར་བཏང་བྱས་ནས་མཉམ་རུབ་ཀྱི་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་དོ། སོ་སོ་གཅིག་པུ་འཚོ་བ་སྐྱེལ་བསྡད་མཁན་ཅིག་མི་འདུག་བ། སྤྱིར་བཏང་ནས་འབྲུ་རིགས་འདྲ་ཅིག་བཏབ་ཡིན་ནའི་རེད། རེད་བ། ཞིང་ལས་འདྲ་ཅིག་བྱས་པ་ཡིན་ནའི་རེད། འབྲོག་ལས་འདྲ་ཅིག་བྱས་པ་ཡིན་ནའི་འདྲ། ཚོང་ལས་འདྲ་ཅིག་བྱས་པ་ཡིན་ནའི་འདྲ། ང་རང་ཚོ་མཉམ་རུབ་བྱས་ཅིག་ཁོར་ཡུག་སྤྱི་ཚོགས་ཀྱི་ནང་ལ་འཚོ་བ་སྐྱེལ་བསྡད་དུས་ཙམ་པ་སྤྱི་ཚོགས་དེའི་ནང་ལ་མི་དང་མིའི་བར་ལ་བསྟུན་མཁས་བྱས་ཏེ་དཔེ་གལ་ཆེན་པོ་རེད། སྐད་ཆ་བཤད་ཡས་ཡིན་ན་རེད། བྱ་བ་སྒྲུབ་དུས་ཡིན་ནའི་རེད། རྣམ་འགྱུར་བསྟན་ཡས་ཡིན་ནའི་རེད། དེ་ཚོ་བསྟུན་མཁས་བྱེད་མ་ཤེས་པ་ཡིན་ན་སོ་སོ་སེམས་མ་སྐྱིད་པ་ཆགས་འགྲོ་གི་རེད་པ། བསྟུན་མཁས་བྱེད་ཤེས་པ་ཡིན་ན་སོ་སོ་སེམས་པ་སྐྱིད་པོ་ལས་ཡོང་གི་རེད་པ། ང་ཚོ་སྐབས་རེ་སྐབས་རེ་ང་རང་ཚོ་བོད་པའི་གི་གཏམ་དཔེ་དེ་ཚོ་དཔེ་གཏིང་ཟབ་པོ་དེ་འདྲ་ཡོད་རེད། ཁོར་ཡུག་ནང་ལ་རྔ་ལ་དཔག་པའི་འཆམ་རྒྱག་ཤེས་དགོས་རེད་ཟེར་ཡས་ཟེར་དུས་དེ་ཅི་འདུག་གོ། དེ་ཚོ་རྡོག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 ་འདྲ་ཅིག་བསྟུན་མཁས་བྱེད་ཤེས་པ་དགོས་རེད། ཁོར་ཡུག་དེ་ལ་འཚམ་པ་བྱེད་ཅིག་ལས་ཀ་ཅིག་བྱེད་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། དེ་བྱེད་ཤེས་སོང་ན་སེམས་པ་སྐྱིད་པོ་ཡོང་གི་རེད། དེ་བྱས། བསྟུན་མཁས་བྱེད་ཡས་ཅིག་ཨ་ནི་བསམ་ཤེས་བྱེད་ཡས་དེ་རེད་བ། ང་ཚོས་བསམ་ཤེས་བྱེད་ཀྱི་མི་འདུག་བ། ང་ཟེར་མཁན་གྱི་བསམ་བློ་དེ་བཏང་། ཕར་ཕྱོགས་དེ་ལ་གལ་སྲིད་ང་གཉིས་གཉིས་བརྗེ་པོ་བརྒྱབ་པ་ཡིན་ན། རང་བསྡད་ས་ལ་མི་བཞག་མི་བསྡད་ས་ལ་རང་བསྡད་བྱས་བསམ་བློ་གཏོང་ཟེར་མཁན་གྱི་ང་རང་ཚོ་གི་རྒན་གྲས་དེ་ཚོས་ང་ཚོ་སློབ་གསོ་རྒྱག་གི་འདུག་བ། དེ་ དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་ད་སློབ་གསོ་དེ་ཚོ་སེམས་ལ་འཇགས་པ་ཡིན་ན། ང་རང་ཚོ་སེམས་མ་སྐྱིད་པའི་དཀའ་ངལ་མང་པོ་ཅིག་སེལ་འགྲོ་གི་རེད། དང་པོ་ང་ཚོ་ག་དུས་ཡིན་ནའི་ལས་ང་རང་གཅིག་པུ་བསྡད་ཀྱི་ཡིན་ཟེར་བ་ད་རྐུབ་བཀྱག་དེ་སྒང་ལ། ནམ་ཡིན་ཡང་སུ་གཅིག་ལས་སླེབས་ཀྱི་མེད་ཟེར་ད་རྐུབ་བཀྱག་དེ། དེ་ཡིན་དུས་སྐབས་རེ་སྐབས་རེ་རེད་བ། སོ་སོ་དང་མི་ཕར་ཕྱོགས་དེ་ཡིན་གྱི་རེད་བ། གཉིས་ཀ་བརྗེ་པོ་བརྒྱབ་བྱས། རང་མཐོ་ས་ལ་བསྡད་ཡོད་ནས་དམའ་ས་ལ་བབས་བཞིན་པ། རེད་བ། དེ་འདྲའི་གི་ཕན་ཚུན་གྱི་དཔེ་ག་རེ་ཟེར་ན། སྐབས་རེ་སྐབས་རེ་པར་རྒྱག་མཁན་མཁས་པ་དེ་ཚོ་གི་ག་འདྲས་བསྡད་ཀྱི་འདུག་ག་ང་རང་ཚོ་གི་དཔེ་པར་རྒྱག་པའི་གནས་སྐབས་སུ་རེད་བ། སྐབས་རེ་སྐབས་རེ་ཡར་ལངས་བྱས་རྒྱག་ཡ་ལ་སོགས། སྐབས་རེ་སྐབས་རེ་ཉལ་བྱས་རྒྱག་ཡ་ལ་སོགས། སྐབས་རེ་སྐབས་རེ་རྟ་རྒྱུག་ལབ་བྱས་རྒྱུག་བྱས་དེ་ཚོ་ཁོ་ག་རེ་བྱེད་དགོས་རེད། ཁོ་ཐབས་ལམ་ཅིག་འཚོལ་ག་འགྲོ་དགོས་རེད་བ། རེད་མ་རེད། པར་རྒྱག་མཁས་པོ་བྱེད་མཁན་ཅིག་གིས་དེ་ནི་གཟུགས་པོའི་ཁ་ནས་ཞེ་པོ་བྱེད་ཀྱི་འདུག་བ། ད་ང་ཚོ་ཕར་དེ་གར་བལྟས་པ་ནི་གད་མོ་ཤོར་ཡ་འདྲ་བོ་དེ་འདྲ་རེད་བ། ཁོ་གི་པར་དེ་རྒྱབ་པའི་གནས་སྐབས་སུ་དེ་ཚོ་ག་རེ་བྱེད་དགོས་རེད། ཁོ་གི་འཚོལ་ག་འགྲོ་དགོས་རེད་བ་ད། བསམ་ཤེས་བྱས་བྱས་སོ་སོ་པི་ཏི་ད་འཚམ་པའི་གི་ཁོར་ཡུག་ཅིག་འཚོལ་ག་འགྲོ་དགོས་རེད་བ། དེ་ཡིན་དུས་ང་ཚོས་གི་རྒྱུན་ལྡན་མི་དང་མིའི་བར་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་རེད། པར་རྒྱག་མཁས་པོ་གཅིག་གིས་པར་ཆས་ལག་པར་འཁྱེར་བྱས་པར་རྒྱག་དུས་ཙམ་པ་ཁོར་ཡུག་ག་འདྲས་ཅིག་བདམས་བྱས་བྱས་ག་བ་ག་སར་ཕྱིན་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོས་ཀྱང་ཨ་ནི་དེ་འདྲ་བོའི་གི་མི་གཞན་པའི་གི་གནས་བབ་ལ་ཡང་བསམ་ཤེས་དེ་འདྲས་ཅིག་བྱེད་བཞིན་པ་ཡིན་ན། ང་རང་ཚོ་སེམས་ཁམས་ཀྱི་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ལས་བྲལ་འགྲོ་གི་ཡིན་པ་བརྒྱ་ཆ་100་ཡིད་ཆེས་ཡོད་ང་ལ། དེ་ཡིན་དུས་ང་རང་ཚོས་གི་དེ་འདྲས་བྱེད་དེ་ཡང་གལ་ཆེན་པོ་རེད། དེ་ནས་ང་རང་ཚོ་གི་ལམ་དབུ་མ་ཟེར་མཁན་དེ་ལ་འགྲོ་ཡ་དེ་ངས་རྒྱུན་ལྡན་ནས།